but I'm so frustrated. Hello to my loneliness. I guess that ignorance is bliss. Take me back to before the new. Rewind, take it out of cue. Innocence can be a young man's game. Signed up for the hall of shame. I wish I knew how much I miss not knowing that we're all screwed when we play our roles and ignore the problem. འདི་སྤོ་སྤོ་ཀི་ཅན། I like to be ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་དང་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། མཉམ་དུ་ལ་ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་ལོ་གསར་པ་ནང་ལོགས་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་བྱ་བ་ལམ་ལྷོང་ཡོང་བ་དང་ནི་ན་ཚ་མ་ཡོང་བ་ཅིག་བར་ཆད་མ་ཡོང་བ་དང་ཨ་ནི་ལོ་གཉིས་པ་གི་ནང་ལོགས་ལ་ཨ་ནི་རྣམ་པ་ཚོ་གི་ཅིག་ད་ཅིག་ལས་དོན་སྒྲུབ་མ་ཐུབ་པ་དང་སོ་སོ་གི་བསམ་དོན་མ་འགྲུབ་པ་ཡོངས་སུ་རྫོགས་པ་ཚང་མ་ཨ་ནི་ལོ་གསར་པ་འདི་གི་ནང་ལོགས་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཨ་ནི་ཅིག་བྱ་བ་ལམ་ལྷོང་ཡོང་བ་དང་ཨ་ནི་ཅིག་ནད་ན་ཚ་མ་ཡོང་བ་དང་ཨ་ནི་ལས་དོན་ཐམས་ཅད་ལྷུན་གྱིས་གྲུབ་པའི་ཨ་ནི་འདུག་སེ་ནི་སྨོན་ལམ་ཞུ་གི་ཡོད་ར། ཨ་ནི་ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་བོད་ཚེས་ཏ་རིག་26་འདུག་སེ་ཆགས་བསྡད་ཡོད། ཨ་ནི་དེ་རིང་ང་ཚོ་འདི་ཨེཆ་ཝི་ལེཇ་གི་འགྲམ་ལ་ཨ་ནི་གྲོང་སྡེ་ཨེལ་གྱི་ཨ་ནི་ཆུང་ལ། ད་ཁོ་རང་གིས་ད་འདུག་སེ་འདི་ལ་ང་རང་ཚོ་ཀོ་ལི་གལ་དོན་ལྡན་གླིང་གི་ད་ན་གཞོན་དེ་ཚོ་ལ་ད་ཅིག་ལུས་རྩལ་དང་འཕྲོད་བསྟེན་དང་ད་དེ་ཚོ་ལ་ད་ཅིག་ཕན་ཡག་ཆེད་ད་འདུག་སེ་ནི་ཁོ་རང་གིས་ད་དེ་ལ་ཕུ་སལ་རྩེ་ས་ད་ཅིག་འདུག་སེ་ནི་བཟོས་བཞག་ཡོད་རེད་ད། ད་དེ་ང་ཚོ་ཀོ་ལི་གལ་འདྲ་བོ་ཆ་བཞག་ན་ད་དེ་ཚ་དང་པོ་དང་ཨ་ནི་ད་ནི་ཁོ་རང་ག་ཅིག་དེ་གཅིག་གཅིག་པུ་ཅིག་འདུག་སེ་ནི་ཆགས་བསྡད་ཡོད་རེད། ཨ་ནི་འདི་སྤྱིར་བཏང་གི་ད་འདི་སྔོན་མ་དེ་ལ་ད་ཅིག་ག་ལ་བར་ད་གསར་པ་བཟོས་ཚར་བ་དང་དགོངས་དཔྱད་རོབ་ཙམ་བྱས་ཡོད་རེད། དེ་ཡིན་ན་ད་དགོངས་དཔྱད་དངོས་གནས་དེ་ད་དེ་རིང་ད་འདུག་སེ་ནི་འདི་ལ་གནང་ཡ་རེད་ཤག་དེ་འདྲ་སོང་ཙང་ད་ད་ལྟ་མི་མང་ཚོ་ཡིན་ན་ད་ལྟ་ཕེབས་དང་ཕེབས་བཞིན་པ་འདུག་སེ་ཆགས་བསྡད་ཤག་ར། མཉམ་དུ་དེ་ནི་ད་ནི་སྐུ་མགྲོན་གཙོ་བོ་དེ་ད་ང་ཚོ་ས་གནས་འགོ་འཛིན་འདུག་སེ་ནི་ད་ནི་ཕེབས་ཡ་རེད་ཤག་འདི་གི་ནི་དེ་ནི་རྣམ་པ་ཚོ་ལ་ད་དེ་ནི་མ་ཨ་ནི་མཛད་རིམ་ག་རེ་ག་རེ་འདུག་ཨ་ནི་རྣམ་པ་ཚོ་ལ་འདུག་སེ་ནི་མ་སྟོན་གི་སྟོན་གི་བྱེད་ཀྱི་ཡིན་ར། ཨ་ནི་ཁོ་རང་ཚོ་ཡིན་ན་གྲ་སྒྲིག་ཡིན་ན་ཧང་སང་ཡ་བྱས་ཤག་ད་དེ་ན་མི་མང་འདུག་སེ་དེ་ལ་སླེབས་པ་དང་ཨ་ནི་ཅིག་ད་གཞིས་ཆགས་ག་ཅིག་སའུཐ་ག་ཅིག་ད་ཁ་ལག་སྐད་གྲགས་ཆེ་ཤོས་ད་ཨིད་ལི་ད་འདི་འདུག་སེ་ནི་སླེབས་པ་དང་ར་འདི་ལ་འདུག་སེ་ནི་སྤྲད། ག་ཅིག་ན་ད་རྩེད་མོ་རྩེ་ཨེ་འདྲ་བྱེད་དེ་ད་ལྟད་མོ་ལྟ་རྒྱུ་རིང་པོ་འདི་འདི་ཙམ་པ་ཁ་ཤས་ཡང་ཁ་ལག་ད་གིན་སྔ་པོ་འདི་ནས་ཟ་ཡོད་རྒྱུ་རེད་ད། དེ་ཅིག་ནས་གྲོད་ཁོག་འགྲོ་ལྟོ་ཨེ་འདྲ་འགྲོ་ད་མ་ཡོང་བ་ཆེད་དུ་ར་ཨ་ནི་ཁོ་རང་ཚོ་གི་ད་འདུག་སེ་ནི་ད་ནི་གོ་སྒྲིག་ཞུས་ཤག་ར། ལགས་སོ། ཨ་ནི་རྣམ་པ་ཚོ་གཟིགས་དང་ར། ངའི་རྒྱབ་ལོགས་ལ་དེ་འདུག་བསྡད་ས་བྱས། ཨ་ནི་ཕ་གི་ལ་ད་འདུག་སེ་འདྲ་བསྡད་ས་ད་གང་གྲ་སྒྲིག་དུ་བཟོས་ན་དཔེ་མ་སྲིད་པ་ཡག་པོ་འདུག་སེ་གྲ་སྒྲིག་བྱས་ཤག་ར། ཨ་ནི་ངས་རྣམ་པ་ཚོ་རྗེས་ལ་སྟོན་གི་སྟོན་གི་བྱེད་དགོས་ར། ལགས་སོ། ད་དེ་རེད། ང་ཚོ་ཀོ་ལི་གལ་དོན་ལྡན་གླིང་ག་ཅིག་ད་ཕུ་སལ་ད་རྐང་རྩེད་སྤོ་ལོ་རྩེ་ས་ད་དེ་ལ་རེད། ཨ་ནི་ད་འདི་ང་ཚོའི་གྲོང་སྡེ་ཨེལ་གྱི་ཆུང་ལགས་ཀྱི་ད་འདུག་སེ་ཆགས་བསྡད་རེད། ད་དེ་དེ་རིང་དགོངས་དཔྱད་མཛད་སྒོ་འདུག་སེ་ཆགས་བསྡད་རེད། ཨ་ནི་ད་ཐང་འདི་འདྲ་བོ་ཅིག་གཟིགས་པ་ཡིན་ན་འདི་ནང་ལོགས་ལ་ད་ཅིག་ཁོང་ཚོ་ཁག་གཉིས་འདྲ་བོ་རྩེ་ཡ་འདུག་ར། ཅིག་ཆེ་བ་དང་ཆུང་བ་ལ་འདུག་ད་གལ་སྲིད་ཆེ་བ་དེ་ལེན་ན་འདི་གང་ཟག་ཕུལ་དུ་རྩེ་ཡ་རེད་ཤག་ཨ་ནི་ཧབ་དང་ཕུལ་འོང་གོང་ད། ཨ་ནི་ཕུལ་རྩེ་ན་ར་ད་འདི་གང་ཟག་ད་འདུག་སེ་ཐང་འདི་ཆགས་འགྲོ་འདུག་ར། ཨ་ནི་ཧབ་རྩེ་ན་ར་དེ་ནང་ལ་ཧབ་གཉིས་འདུག་སེ་རྩེ་ཡ་འདུག་ར། ཨ་ནི་དཔེ་སྙིང་རྗེ་མོ་བཟོས་ཤག་དེ་ནི་ད་ཨ་ནི་ནང་ལོགས་རྩྭ་དུ་བཟོས་ན་དཔེ་འོ་ད་འདི་སྔོན་ལ་ང་ཚ་གཅིག་ལེན་ཡིན་ར། ཨ་ནི་ད་དེ་འདྲ་དེ་འདི་ལ་མི་མང་རྣམ་པ་འདུག་སེ་ནི་གཟིགས་མོ་སེ་ནི་ཞུ་ཡ་བྱས། ཨ་ནི་ད་ལྟ་འདི་ཚོ་ལ་མི་མང་ད་ཏོག་ཙམ་ཕེབས་ཤག་ར། ཡིན་ན་དེ་འདྲ་ཆུ་ཚོད་5་དང་ཕྱེད་ཀ་ནས་ད་འདི་རེད་དོ། འདི་ཡིན་ད་ན་མི་མང་ཕེབས་དང་ཕེབས་བཞིན་པ་རེད་ཤག་ར། ད་འདི་འདུག་སེ་བྱས་དེ་ན་མི་མང་ད་ན་ཨིད་ལི་འདུག་སེ་ནི་མཆོད་བསྡད་ཤག་ར། འདུག་སེ་ད་འདི་ག་ཅིག་ཁོར་ཡུག་འདྲ་བོ་ཅིག་ཆ་བཞག་ན་ཨ་འདྲ་འདྲ་བོ་ཅིག་རེད། ད་འདི་ཀོ་ལི་ད་རི་བྱས་ར། ཨ་ནི་འདུག་སེ་ལྟ་བ་ཡིན་ན་ཨ་ནི་གྲོང་སྡེ་འདི་ལ་གྲོང་སྡེ་ཨེཆ་འདི་ལ་ཆགས་བསྡད་ཡོད་ད། འདི་གྲོང་སྡེ་ཨེཆ་བྱས། ཨ་ནི་ད་འདི་ནས་ཡ་འདུག་སེ་ལྟ་བ་ཡིན་ན་ད་འདི་ང་ཚོའི་ཀོ་ལི་གལ་སློབ་གྲྭ་ག་ཅིག་ཁོར་ཡུག་དེ་འདུག་སེ་ཆགས་བསྡད་ཡོད་ད་དེ། ཨ་ནི་འདི་སྒང་ལ་བསྟན་པའི་སྐུ་དེ་གི་བཞེངས་བསྡད་ཡོད་ད་ཡི་གེ་སྒང་དེ་ལ་ད། དེ་ནས་མར་གཟིགས་པ་ཡིན་ན་ཨ་ནི་ད་ཕ་ནས་ཕར་ད་འདུག་སེ་རྣམ་པ་ཚོ་གཟིགས་བསྡད་པ་དེ། ཕ་གི་གྲོང་སྡེ་དེ་གྲོང་སྡེ་ཨེཕ་རེད་དོ། F་བྱས། ཨ་ནི་དེ་ནས་མར་གྲོང་སྡེ་F་ནས་ཡར་འདུག་འགྲོ་བ་ཡིན་ན་ཕ་གིའི་མོ་བེལ་ག་ཅིག་ཊ་ཝར་ཡོད་ས་དེ་གྲོང་སྡེ་E་བྱས། དེ་ནས་ཚུར་འདུག་སླེབས་པ་ཡིན་ན་གྲོང་སྡེ་G་འདུག་ཆགས་བསྡད་ཤག་ར། ལགས་སོ། ད་དེ་ཨིད་ལི། ད་དེ་སི་པེ་ཤལ་ཞུ་བྱས། དེ་རིང་མཛད་སྒོ་འགོ་མ་བཙུགས་གོང་དེ་ལ་ད་འདུག་སེ་ནས་ད་མི་མང་སླེབས་ཀྱི་སླེབས་ཀྱི་བྱས། ཨ་ནི་ད་ང་ཚོ་སའུ་ཐི་ག་ཅིག་ཁ་ལག་སྐད་གྲགས་ཆེ་ཤོས་ད་ཨིད་ལི། ཨ་ནི་ཨིད་ལི་བཟོ་མཁན་བུ་མོ་དེ་དང་ཤོས་དེ་དང་ཆུ་གེ་དེ་དང་ཤོས་དེ་དང་འོན་དེ་རེད་བཟོ་མཁན། ལགས་སོ། ད་དེ་སྐུ་མགྲོན་གཙོ་བོ་ས་གནས་འགོ་འཛིན་འདུག་སེ་ཕེབས་སོང་། ད་དེ་མི་མང་མང་པོ་ཅིག་ཕེབས་ཡོང་གི་འདུག་དེ་འདྲ་འདུག་ད་དེ་འདྲ་དུས་ཚོད་ལ་ནི་ད་སླེབས་ལ་ཉེ་བའི་ལོ་གསར་པའི་སང་ཉིན་གནངས་ཉིན་ལོ་གསར་རེད། དེ་འདྲ་སོང་ཙང་ད་མི་མང་མང་པོ་ཅིག་འདུག་ར། ད་དེ་ལ་མི་མང་མང་པོ་ཅིག་ཕེབས་ཡོང་གི་འདུག་དེ། དཔལ་ལྡན་ས་གནས་འགོ་འཛིན་མཆོག་དང་དེ་དེ་བཞིན་གྱི་ང་ཚོ་བླ་མ་མཁན་ནོར་གྱི་མཁན་རིན་པོ་ཆེ་མཆོག་དེ་དེ་བཞིན་གྱི་ང་ཚོ་ས་གནས་འཐུས་མི་ཚོགས་གཙོ་མཆོག་བོད་རང་དབང་བདེན་པའི་ལས་འགུལ་གྱི་ཚོགས་གཙོ་མཆོག་གཞན་ཡང་ཨ་ནི་ང་ཚོ་མཉམ་འབྲེལ་གྱི་ཚོགས་གཙོ་མཆོག་ཨ་ནི་སྨན་ཁང་གི་འགན་འཛིན། ད་གཞན་ཡང་ང་ཚོ་དོན་ལྡན་གླིང་ཡ་ས་སྐྱེས་རྡོ་སྐྱེས་འཐབ་གྲོགས་ཆིག་སྒྱུར་ཚང་མ་ལོ་ལ་ཡ་ད་རིང་ང་ཨེལ་གྲོང་སྡེ་ཁང་ལས་ཚོགས་གཉིས་ཚེ་རིང་རྡོ་རྗེ་གཅུང་ཁྱིམ་ཚང་ནས་ད་ལོ་མང་གཅིག་གི་རིང་ལ་ཡ་གཞིས་ཆགས་སྲ་བརྟན་གྱི་ལས་གཞི་ལ་ཡ་འབད་བརྩོན་བྱས་པའི་གི་ད་མཐའ་མའི་གི་དུས་དེ་ལ་ཡ་ཨ་ནི་ཞིང་འབྲས་ཞིང་ཁ་ཚང་མ་ལོ་ཡ་འབྲས་བུ་ཅན་གྱི་ཨ་ནི་དེ་འདྲའི་ས་ཞིང་བཏབ་ཡས་དང་དེ་དེ་བཞིན་གྱི་ཨ་ནི་གཞིས་ཆགས་ལ་ཡ་གནས་ཐུབ་ཡས་ཆེད་དུ་གཞོན་སྐྱེས་ཚོ་ཁོར་ཡུག་སྤྲོད་ཡས་དང་དེ་འདྲའི་གི་འབྲེལ་བའི་ཐོག་ནས་ཨ་ནི་རྩེད་ཐང་གསར་རྒྱག་དེང་དུས་ཀྱི་ཕུཊ་སལ་འདི་འདྲས་བྱས་ནས་ཡ་ད་ད་ལྟ་མདོར་བསྡུས་ནས་ཞུས་པ་ཡིན་ན། ཨ་ནི་ལས་འགུལ་ཆེན་པོ་ཁག་གཉིས་ཅིག་གཞིས་ཆགས་སྲ་བརྟན་རང་གི་ཆེད་དུ་ཡ་བརྩམས་ཡོད། སྤྱི་བཏང་ལས་གཞི་འདི་ཏོག་དབྱིབས་ནད་རིམས་ཐོག་ནས་ཡ་ང་ཚོས་འདུག་བྱས་ནས་ཡ་ཞིང་ཁ་ལ་ཡ་ཞིང་ཆུ་འདྲེན་གཏོང་བྱེད་ཡ་དང་ཨ་ནི་འདུག་བྱས་ནས་རྩི་ཤིང་འདྲ་མིན་སྣ་ཚོགས་བཏབ་ནས་དཀའ་ངལ་མང་པོ་ལ་ཡ་གདོང་ལེན་ཁྱད་སུ་བླངས་ནས་ད་གང་ལྟར་མཐའ་མ་གཞིས་ཆགས་སྲ་བརྟན་ཡོང་ཡས་ཆེད་དུ་ར་ལ་ཡ་དམིགས་ནས་ཡ་ང་ཚོ་འདུག་ཤུགས་རྒྱག་གི་ཡོད། ད་རིང་དེ་ལ་ཡ་གྲོང་སྡེ་22་ཀྱི་སྐུ་ཚབ་མཚོན་པའི་ཐོག་ནས་གྲོང་སྡེ་22་ཀྱི་རྒྱབ་སྔོན་ལ་འདུག་མགྲོན་ཤོག་ཕུལ་བཞག་ཡོད། དེ་དེ་བཞིན་གྱི་འཐབ་གྲོགས་གཅིག་གྱུར་མང་དག་ཅིག་འདུག་ཕེབས་བསྡད་ཤག་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཆེ་ཞུ་ཡས་ཡིན། ད་མདོར་བསྡུས་ནས་ཞུས་པ་ཡིན་ན། ད་ང་ཚོ་གཞིས་ཆགས་དེ་དངོས་གནས་སྲ་བརྟན་གནས་ཐུབ་ཡས་ཀྱི་ཚང་མས་ཀྱི་ཤུགས་རྒྱག་ཡས་དང་། སོ་སོའི་ཞིང་ས་དེ་གས་དེ་ལ་ག་རེ་ཡིན་ནའི་རྣམ་དཔྱོད་སྟོན་ཐུབ་ཡས་ཀྱི་འབད་བརྩོན་གནང་ཡས་ཀྱི་དེ་འདྲའི་དུས་ལ་བབ་འདུག་འདི་གི་ཚོར་བ་ཆེན་པོ་ཅིག་ཐོག་ནས་ཡ་ཞིང་པ་དོན་གཉེར་ཅན་མང་པོ་ཅིག་ད་རེས་འདུག་བྱས་ནས་ཡ་ཕེབས་རོགས་བྱས་ནས་ཞུས་བཞག་ཡོད། སྐུ་མགྲོན་ཚང་མ་ལོ་ལ་ཡ་ང་ཚོ་ཁྱིམ་ཚང་ནས་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། འཆར་ལ་ཉེ་བའི་ལོ་གསར་ལ་ཡ་ཨ་ནི་དངོས་གནས་དྲང་གནས་ཁྱིམ་ཚང་འཆམ་མཐུན་དང་བདེ་སྐྱིད་ཕུན་སུམ་ཚོགས་པའི་གི་ཨ་ནི་སྨོན་འདུན་ཞུ་ཡས་ཡིན། ཐུགས་རྗེ་གནང་བྱས་ནས་ཞུ་ཡས་ཡིན། དེ་ནས་དཔལ་ལྡན་ས་གནས་འགོ་འཛིན་མཆོག་ལ་ཡ་ཨ་ནི་ང་ཚོ་བླང་དོར་གྱི་བཀའ་སློབ་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ཧེ་ལོ། ལགས་སོ། ཨ་ནི་ད་རིང་འདི་ང་རང་ཚོ་ཀོ་ལི་གྷལ་གཞིས་གྲོང་ཨེལ་ནང་སྡོད་ཁང་ཀླད་32་པ་ཨ་ནི་ཚེ་རྡོ་རྗེ་ལགས་ནས་ཨ་ནི་ད་རིང་འདུག་སེ་ཕུཊ་སལ་ཨ་ནི་འདུག་སེ་དབུ་འབྱེད་ཀྱི་མཛད་སྒོ་ཐོག་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་ས་གནས་ཚོགས་གཙོ་རེད། རང་བདེན་ཚོགས་ཆུང་ཚོགས་གཙོ་རེད། ཨ་ནི་དེ་བཞིན་མཉམ་འབྲེལ་ཚོགས་གཙོ་རེད། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ འགན་འཛིན་རྣམ་པ་དང་། ཨ་ནི་འཛིན་སྐྱོང་ངོས་ནས་ཨ་ནི་རྒྱ་བོད་ལྷན་རྒྱས་ཚང་མ་ལོ་ལ་ཡ། ངས་ས་གནས་ལས་ཁུངས་ཀྱི་ཚབ་ཞུས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ནང་གོང་དུ་གསུངས་པ་ནང་བཞིན་རེད། ཚེ་རྡོ་རྗེ་ལགས་ཀྱིས་ད་ད་ལྟ་དེ་ཞིང་ཁ་དེ་ལ་ཡ་ཐུག་ས་2014་གི་པོ་ལི་སི་ལབ་དགོས་ར་2014་པོ་ལི་སི། འདི་གཞི་བཟུང་བྱས་ནས་ད་ཐུག་ས་ཞིང་ཁ་གི་ས་ཆ་ཐོག་ལ་ཡ་ཨ་ནི་ང་རང་ཚོ་གི་དོན་དུས་དང་འཚམས་པའི་གི་ད་དུས་རྒྱུན་གྱི་སྡེ་ཚན་ལབ་ན་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་ཐོག་ལ་ལབ་ན་རེད། ག་རེ་ལབ་པ་ཡིན་ན་ལ་ད་ཐུག་ས་ང་རང་ཚོ་གཞིས་ཆགས་ལ་ཕུཌ་སེལ་ཞིག་ཐུག་ས་འཛུགས་སྐྲུན་བྱས་ཡོད་པ་རེད། འདི་ལ་ཡང་ངེད་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་གལ་ཆེ་ཤོས་དེ་ད་རིང་འདི་ཕུཌ་སེལ་ཞིག་ང་རང་ཚོ་འདུག་ས་ནས་མཐོང་ཡ་ཡོད་རེད། ད་ང་རང་ཚོ་གཞིས་ཆགས་དེ་ས་གནས་ཐུབ་ཡ་དེ་ཨ་ནི་ང་རང་ཚོ་གཞིས་ཆགས་མི་མང་གི་འགན་ཆེ་ཤོས་ཆེ་བོ་རེད། ཨ་ནི་གཞིས་ཆགས་ས་གནས་ཐུབ་པ་ལ་ཨ་ནི་གལ་ཆེ་ཤོས་དེ་ཨ་ནི་ཞིང་པ་རྣམ་པ་ཚོ་རེད། ཨ་ནི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དཔལ་ལྡན་ནཱ་རོ་ལ་འདུག་ས་ཞུ་བའི་སྐབས་ལ་ཡང་ཐོག་མར་ང་རང་གཞིས་ཆགས་འགོ་བཙུགས་པ་རེད། གཞིས་ཆགས་འགོ་བཙུགས་པ་ནས་གཞིས་ཆགས་ཆེ་ཁག་འདི་ཚོ་ལ་ང་རང་ཚོ་གི་སོ་ནམ་གྱི་སྡེ་ཚན་ལ་སོ་ནམ་གྱི་གཞིས་ཆགས་ལ་སླེབས་འདུག་རེད། ཨ་ནི་ད་ལྟ་བར་ལ་༸གོང་ས་མཆོག་གི་ཐུགས་རྗེ་འོད་ཟེར་ལ་བརྟེན་ནས་བྱིན་རླབས་ལ་བརྟེན་ཞིང་ནས་ད་ལྟ་ང་ཚོ་གཞིས་ཆགས་འདི་ཚོ་ཚང་མ་ག་རེ་མ་ག་རེ་ལབ་ན་གཞིས་ཆགས་འདི་ཚོ་ཚང་མ་ཚ་ཚ་འུར་འུར་བྱས་ནས་ད་ལྟ་ས་གནས་ཐུབ་པ་བྱུང་ཡོད་རེད། འདི་བྱུང་བ་འདི་ཨ་ནི་ང་རང་ཚོ་དུས་རྣམ་པ་ཀུན་ཏུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ལྷག་པར་དུ་ང་རང་ཚོའི་གི་རྒན་པ་རྣམ་པ་ཚོའི་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ད་ད་ལྟ་ང་ཚོ་མི་ཐོག་དེ་ཚོ་འགྱུར་བ་ཐེབས་འགྲོ་ཡོད་རེད། ད་མི་ཐོག་འགྱུར་བ་ཐེབས་དུས་ང་ལ་མི་མང་པོ་ཞུ་གི་མེད་པ་ཞིག་རྣམ་པ་ཚང་མ་མཁྱེན་གསལ་རེད། ད་མི་ཐོག་དེ་འགྱུར་བ་ཐེབས་དུས་ང་ལ་ད་གཞོན་པ་ཚོ་སླེབས་བསྡད་ཡོད་རེད་བ། ད་གཞོན་པ་སླེབས་དུས་མ་ལ་ཡ་ད་ང་ཚོ་གཞིས་ཆགས་དེ་གཞོན་པ་སླེབས་དུས་རེད། སླེབས་པ་ནང་བཞིན་གྱི་ཁོར་ཡུག་རེད། ཨ་ནི་གཅིག་འཛམ་གླིང་གི་འགྱུར་ལྡོག་རེད། གང་འདྲ་ན་ང་ཚོ་འགྱུར་བ་ཐེབས་བསྡད་ཡོད་རེད། དེ་འདྲ་འགྱུར་བ་ཐེབས་དུས་མ་ལ་ང་ཚོ་ཡིན་ན་གོམ་པ་གསར་པ་རྒྱབ་དགོས་ཡ་དེ་ཨ་ནི་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་མ་ལ་ཨ་ནི་ང་རང་ཚོའི་གི་དམིགས་ཡུལ་གཙོ་བོ་ག་རེ་ཟེར་ན། ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོའི་ལ་ཨ་ནི་འདུག་ས་གཞིས་ཆགས་ཀྱི་དེ་འདྲ་ཞིག་ཐུགས་རྗེ་བྱིན་རླབས་ཀྱི་འདུག་གསོལ་རས་གནང་ཡོད་རེད། གནང་བ་ནང་བཞིན་འདི་ལ་གཞི་བཞག་ནས་ཨ་ནི་ང་ཚོ་གང་ཐུབ་ཐུབ་ཀྱིས་ང་ཚོ་ཞིང་ཁ་འདི་ཚོ་ལ་ཨ་ནི་ས་སྟོང་པ་མ་བཞག་པ་བྱས་ནས་རོ་ཞིང་ལས་འདེབས་ཐུབ་ཡ་དང་། ཨ་ནི་ཞིང་ལས་འདེབས་མ་ཐུབ་པ་ཡིན་ན་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་རྒྱལ་ཁབ་ཡིན་ན་རེད། ལུང་པ་ཡིན་ན་རེད། ག་རེ་ཡིན་ན་ཚང་མ་འགྱུར་ལྡོག་ཐེབས་འགྲོ་གི་རེད། འགྱུར་བ་ཐེབས་དུས་མ་ལ་ང་ཚོས་ན་གོམ་པ་གསར་པ་སྤོ་ཐུབ་ཡ་ཞིག་རེད། ད་གོམ་པ་གསར་པ་སྤོ་ཡ་ལ་ག་རེ་སྤོ་དགོས་འདུག་ར། ཨ་ནི་གཅིག་ཚོང་གི་ཐོག་ནས་ག་རེ་འདུག་མགྲོན་ཁང་བཙུགས་ཡ་འདུག་བས། ཕུཊ་སལ་འདྲ་བཙུགས་ཡ་འདུག་བས། སུ་མིང་པུལ་འདྲ་བཙུགས་ཡ་འདུག་བས། གང་ལྟར་ང་ཚོ་གི་རིག་པ་སྒྲིམ་བྱས་ནས་རོ། གཞིས་ཆགས་ས་གནས་ཐུབ་པ་ཡ། གཞིས་ཆགས་ས་གནས་ཐུབ་པ་ལ་གཞོན་སྐྱེས་དགོས་རེད། མི་དགོས་རེད། མི་དེ་ལ་གནས་པ་ལ་ཨ་ནི་ཅིག་འཚོ་བ་ཡར་རྒྱས་དགོས་རེད། འཚོ་བ་ཐོག་ལ་དཀའ་ངལ་མེད་རྒྱུ་དགོས་རེད། དེ་འདྲ་ཡིན་དུས་མ་ལ་ཨ་ནི་འདུག་ས། ད་ལྟ་ང་རང་ཚོའི་གཞིས་ཆགས་རོགས་ཆ་མཚོན་པ་ཡིན་ན། ད་ས་ཨེ་ཀར་3000་ཙམ་ཡོད་རེད། ཨ་ནི་2500་ནི་ད་ལྟ་ཞིང་ས་ཡིན་གསུང་གི་ཡོད་རེད། ཨ་ནི་ས་ལག་དེ་ཡོད་ས་ཨེ་ཀར་65་ཙམ་ཡོད་རེད་རོ། ད་དེ་ཚོ་ཚང་མ་ས་ཨེ་ཀར་65་དེ་ལ་ང་ཚོ་ག་རེ་བྱེད་ཐུབ་ཡ་འདུག་ལྟ་ཡ་དེ་ང་ཚོ་གི་ལས་ཁུངས་ཀྱི་ངོས་ཀྱི་ལས་འགན་ཆགས་ཡོད་རེད། ཨ་ནི་ག་རེ་ག་རེ་བྱེད་ཡ་འདུག་ར། ད་ད་ལྟ་དེ་ཕུཊ་སལ་བཙུགས་པ་ནང་བཞིན་གྱི་ཨ་ནི་ང་རང་ཚོ་ས་ལག་འདི་ཚོ་ལ་རོ། ཨ་ནི་དུས་རྒྱུན་དུས་ཚོད་ག་རེ་བཙུགས་ཡ་འདུག་ལྟ་ཡ་དེ་ང་ཚོ་ལས་ཁུངས་ཀྱི་འཆར་གཞི་སྤྲད་ཀྱི་རེད། ཨ་ནི་ད་ལྟ་རྣམ་པ་ཚོ་གི་སོ་སོ་གི་ས་ཆ་ཡོད་པ་ཞིང་ས་ཡོད་ས་དེ་ལ་ཞིང་ས་ཞིང་ཁ་ག་རེ་བཏབ་ཡས་འདུག་ད་ང་ཚོ་མ་གིའི་ད་ལྟ་སི་ཛི་ནལ་ལབ་ཀྱི་རེད། མ་གིའི་ཟླ་བ་4་རེད། ཟླ་བ་4་ནང་ང་ཚོ་མ་གིའི་ཡག་པོ་ཡོང་གི་མ་རེད། ང་ཚོ་ལོ་གསུམ་དུ་སྟོན་ཉུང་བྱུང་ཡོད་ར། ད་འདི་ནི་མ་གིའི་མེད་པ་ཡང་ང་ཚོ་གོམ་པ་གསར་པ་ག་རེ་བཏབ་ཡས་འདུག་ཤིང་ནགས་འདྲ་བཙུགས་ཡས་འདུག་ཡ། ག་རེ་བྱེད་ཡས་འདུག་ར། འདི་ང་ཚོ་བསམ་སྟངས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ཨ་ནི་ད་ལྟ་ཞིང་ཁ་འདི་ནི་བཏབ་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ང་ད་ལྟ་2014་གི་སྲིད་བྱུས་2014་པོ་ལི་སི་ལབ་པ་ནང་བཞིན་གྱི་ཨ་ནི་ང་ཚོ་ཞིང་ས་དེ་ཁང་གསར་བསྒྱུར་ཡ་དང་ཞིང་ས་དེ་ཁྲོམ་ར་གི་གནས་ལྟེ་གནས་བསྒྱུར་ཡ་དེ་འདྲ་ཨ་ནི་ང་ཚོ་བསམ་བློ་གཏོང་དགོས་དེ་ཨ་ནི་གལ་ཆེན་པོ་རེད་འདུག་ཞུ་ཡ་ཡིན། ད་དེ་ངས་མང་པོ་མ་ཞུ་བ་ཐོག་ཨ་ནི་སྡོམ་རྒྱབ་ནས་ཅིག་ཞུ་བ་ཡིན་ན། ཨ་ནི་ད་རིང་འདིར་དུ་ཕུཊ་སལ་གྱི་འདུག་ས་དབུ་འབྱེད་གནང་བ་དེ་ལ་ཡ་ཨ་ནི་ངས་ཚེ་རྡོ་རྗེ་ལགས་ལ་ཨ་ནི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཅིག་དང་། ཨ་ནི་ང་རང་ཚོ་ད་ཞིང་ས་རེད། ཨ་ནི་ས་སྟོང་པ་རེད། དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡོད་དུས་མ་ད་ང་རང་ཚོ་རིག་པ་སྒྲིམ་བྱས་ནས་རེད། འདི་ཐོག་ལ་ཡ་ཨ་ནི་དུས་འགོད་ཀྱི་སྡེ་ཚན་ག་རེ་བཟོ་ཡ་འདུག་ར། དེ་འདྲ་ཡང་ལྟ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཞུ་ཡ་ཡིན། ཨ་ནི་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངས་ད་ཉེ་བའི་ལ་སང་ཉིན་བྱས་གནངས་ཉིན་མོ་ང་རང་ཚོ་གི་ཨ་ནི་བོད་ཀྱི་ཨ་ནི་ལོ་གསར་ཆགས་ཀྱི་ཡོད་རེད། འདི་འདྲའི་ངོས་ལ་ཨ་ནི་མི་མང་ཚང་མ་ལོ་ལ་ཨ་ནི་ང་ཚོ་ས་གནས་ལས་ཁུངས་ཀྱི་ངོས་ནས་ཨ་ནི་ལོ་གསར་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་བ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་དང་། ཨ་ནི་ང་རང་ཚོ་ཚང་མ་ཨ་ནི་བོད་དུ་མྱུར་དུ་ཨ་ནི་འགྲོ་ཡས་དང་། ཨ་ནི་བོད་ཕྱི་ནང་གཉིས་མཉམ་དུ་མཉམ་འཛོམས་ཡོང་བའི་ཨ་ནི་རེ་བ་དང་སྨོན་འདུན་བཅས་ཨ་ནི་མཚམས་འཇོག་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ། ལགས་སོ། ད་སྐུ་མགྲོན་ཚང་མ་ལོ་ཐུགས་སྤྲོ་པོ་བྱས་ནས་བཞུགས་རོགས་གནང་ཞུ་ཡས། ཐུགས་རྗེ་གནང་། ད་ད་ ད་འདི་ལ་མཇལ་དར་བསྒྲོན་ཏེ་ཤི་ད། ལགས་སོ། ད་དེ་འདྲ་ས་གནས་སྐུ་ངོ་གིས་ད་འདུག་སེ་ནས་རྩེད་མོ་དབུ་འཛུགས་འདུག་སེ་གནང་ཡ་རེད་ཤག་དེ་ནས་ད། འོ་དེ་གི་ད་ཕའི་ནལ་གཉིས་རེད། ཨ་ནི་འདི་D་team, D.com, ཁོང་ཚོའི་ཊིམ་མིང་ལ་D.com་བྱས། ཨ་ནི་འདི་པོ་པོ་ཀི་ཅན་གི་ཁོ་རང་ཚོ་དེ་ཟ་ཁང་གི་དེ་ག་རེ་བྱས་དེ་ནས་D་team་བྱས། ཨ་ནི་འདི་ཚིག་ བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི། D་team། འདི་D་team། འདི་པོ་པོ་ཀི་ཅན། D་team་དེ་པོ་པོ་ཀི་ཅན། པོ་པོ་ལབ་ན། དེ་ཁོང་ཚོ་ཟ་ཁང་གཅིག་གི་མིང་བ་ལ་བཏགས། ཨ་ལེ། ལགས་སོ། ཨ་ནི་ང་རང་ཚོའི་ཀོ་ལི་གྷལ་ལ་ད་ལྟ་ས་གནས་ཀྱི་ད་ནེག་སི་ཡོང་རྒྱུ་དེ་བས་ཀྱི་སའུ་ཐི་ཀབ་ཡོད་ར། དེ་རྣམ་པ་འཛུལ་ཞུགས་བྱེད་མཁན་མང་ལོས་ཡོད། ང་ཚོ་མང་ཆེ་ཡོད་ཤག་མང་ཆེ་རེད། ཚང་མ་རེད། ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། རྣམ་པ་ཚོ་དེ་ག་ཞུ་ཡ་མི་འདུག་ཇི་ལྟར་ང་རང་ཚོ་རྩེད་མོ་ལས་ད་དེ་ག་གི་ང་རང་ཚོ་དེ་རབ་དང་མཐུན་པའི་དེ་ར་ད་ལས་ཡོད་ན་མེད་ན་ཆགས་ཡོད་ར། ད་རྩེད་མོ་རྩེ་བ་ཡིན་ན་ང་རང་ཚོ་གི་གཟུགས་པོ་གོ་ཡ་དང་གོམ་བགྲོད་བྱེད་ཡ་དང་ར་འདི་ལ་འབྲེལ་བ་བྱེད་ཡ་དང་ཀོམ་པི་ཊི་ཤན་རྒྱབ་ཆེ་གི་དང་ང་ཚོ་འགྲོ་བ་མི་ཚང་མ་ཚང་མ་ཚང་མ་ལ་ཨ་ནི་ང་རང་ཚོ་ཉམས་མྱོང་ཡོད་རེད། ང་ཚོ་ཚང་མ་ཚང་མ་ལ་ཨ་ནི་ཚང་མ་ཚང་མ་རྩེད་མོ་གི་ཐོག་ནས་ག་ལ་ཡོད་དེ་གལ་ཆེན་པོ་རེད། དེ་འདྲའི་རྣམ་པ་ཚོ་ཚང་མ་ད་རིང་འདི་རྩེད་མོ་རྩེ་བ་ད་རིང་གཅིག་པུ་མ་རེད། དུས་རྣམ་པ་ཀུན་གྱི་ར་དུས་ཚོད་སྟོང་པ་དེ་འདྲ་ཡོད་ན་ཨ་ནི་སོ་སོ་གྲོགས་པོ་གྲོགས་མོ་དང་གུ་རུབ་བཟོས་བྱས་ར་རྩེད་མོ་རྩེ་བ་ཡིན་ན་ར་ཨ་ནི་སོ་སོ་རང་ཉིད་ཀྱི་གཤིས་ཀ་དེ་ཡག་གི་ཞིག་འདུག་ར། ད་ང་ཚོ་གལ་ཆེ་ཤོས་དེ་བཟང་སྤྱོད་རེད་ར། བཟང་སྤྱོད་ལས་དེ་རྩེད་མོ་ཐོག་ནས་ཞེ་པོ་སྦྱང་ཡ་ཡོད་ར། རྩེད་མོ་རྩེ་དུས་ང་ཚོ་ང་རྒྱལ་སྐྱེ་གི་རེད། ཁོང་ཁྲོ་སྐྱེ་གི་རེད། དེ་འདྲའི་དུ་མ་ཀོན་ཊོལ་བྱེད་ཡ་ཞིག་དང་དེ་དུས་ག་དུས་ཡོང་ཟེར་རྩེད་མོ་རྩེ་དུས་མ་ཡག་པོ་མང་པོ་ཡོང་གི་འདུག་ད་ནང་ཚང་མ་འདི་ཡོད་པ་ཁ་ལ་ཉམས་མྱོང་ཡོད་པ་ད་ང་རང་འགྲོ་ཡིན་ན་འདི་འདྲའི་ཡོང་གི་འདུག་རྩེད་མོ་རྩེ་བའི་སྐབས་ལ་རྐང་པ་ལ་འཁྱེར་སྲིད་ཀྱི་རེད། ཚིག་ཐོན་མིན་ལ་ང་ཚོ་ཡང་ཁོང་ཁྲོ་ཟ་སྲིད་ཀྱི་རེད། དེ་འདྲའི་ཀྱང་ང་ཚོ་ཀོན་ཊོལ་བྱེད་དགོས། དེ་ཡིན་དུས་ང་ལ་རྩེད་མོ་འདི་ར་འཕྲོད་བསྟེན་གཅིག་པུ་མིན་པ་ར་མི་སོ་སོ་མི་དོ་བདག་སོ་སོ་རང་ཉིད་ཀྱི་ཨ་ནི་ཅིག་མི་ཚེ་འདི་ནང་ལ་ར་ཨ་ནི་སློབ་སྦྱོང་ལེན་ཡ་མང་པོ་འདུག་འདི་ར་ག་འདྲ་གོ་བ་ག་འདྲ་གོམས་འདྲིས་ཡོད་ཤོག་ར། གལ་ཆེ་ཤོས་དེ་མི་མཉམ་དུ་སྐད་ཆ་བཤད་ཡ་འབྲེལ་བ་བྱེད་ཡ་ར། དེ་འདྲ་ཚང་མ་རྩེད་མོ་དང་ཡོང་གི་འདུག་འདི་འདྲས་རེད། ཨ་ནི་ཚང་མ་ལ་དེ་འདྲ་བྱས་ནས་ཚང་མ་སེམས་ཁུར་ཀེབ་ཊེན་དེ་པོ་པོ་ཀི་ཅན་གྱི་ཀེབ་ཊེན། ཨ་ནི་འདི་གི་ཀེབ་ཊེན་དེ་རེད། ཡ་ཡ་འདིའི་ཀེབ་ཊེན་དེ་རེད། ལགས་སོ། ཉི་མ་ལགས། Good luck. ཤིབ་ཀུ་མར་ང་ཁྱེད་ཡང་ཡོད། Good luck, good luck. ནོར་བཟང་ཡོད། Good luck. བསྟན་ཚེ་རིང་། བསྟན་ཚེ་རིང་ལགས། Good luck. ཐབས་མཁས་ལགས། ཐབས་མཁས་ལགས། Vice captain. ཨོ། Vice captain. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉི་མ་ཡོད། ཉི་མ་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ང་ཚོ་གུ་རུབ་ཕོ་ཊོ་ཞིག་རྒྱག་པ། ནང་དེ་ཚང་མ་མཉམ་དུ་དེ་ཇམ་བྱེད་དང་གུ་རུབ་ཕོ་ཊོ་ཞིག་རྒྱག་འདི་ཀེབ་ཊེན་ཁོ་རེད། བཀྲ་ཤིས་བདེ་ལེགས། ཁོ་རང་མཚན་ལ། ཆོས་དབང། ཆོས་དབང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 མཚན་ག་རེ། རྡོ་རྗེ་ཚེ་རིང་། རྡོ་རྗེ་ཚེ་རིང་། བཀྲ་ཤིས་བདེ་ལེགས། ཟླ་བ་ཚེ་རིང་། བསྟན་འཛིན་ལགས་ཀྱིས། བསྟན་འཛིན་ལགས་ཀྱིས། ག་རེ། ཌི་ཕེན་ཌར། ཌི་ཕེན་ཌར། ཌི་ཕེན་ཌར་རེད། བཀྲ་ཤིས་བདེ་ལེགས། མཚན་ལ། བཀྲ་ཤིས་བདེ་ལེགས། ཁོང་ལ་དེ་གུ་རུབ་ཕོ་ཊོ་ཅིག་བྱས་ཏེ། ད་དེ་འདྲ་པར་ཅིག་བྱས་ཤི་ར་ཁོ་རང་ཚོ། ལགས་སོ། ཨ་ནི་ད་དེ་རིང་ཕའི་ནལ་རྩེད་མཁན་འདི་ཊིམ་འདི་མིང་ལ་ཨ་ནི་པོ་པོ་ཀི་ཆིན་རེད་ཤག་ཨ་ནི་ཁོ་རང་པོ་པོ་ཀི་ཆིན་གྱི་ད་ཕལ་ཆེར་སྦྱིན་བདག་ཡིན། ཊིམ་གྱི་མིང་ལ་པོ་པོ་ཀི་ཆིན་རེད་ཤག་ར། ཨ་ནི་ད་འདི་D ཊིམ་རེད། D ཝི་ལེཇ་ག་ཅི་ཊིམ། Shoot, shoot, shoot. Good goal, good goal. Good, good, good. Right, right. Fall back, fall back, team, fall back, fall back. Okay, up, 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 up. Break, break, break. Break, break, break. Handball, handball, handball. Power, power, power. ཤར་ཀི་པར་མཉམ་དུ། Good goal, good goal, good goal. དཔེ་ཡག་པོ་དཔེ་ཡག་པོ། Continue, continue. ལགས་སོ། ཨ་ནི་ད་ད་ལྟ་ད་ཕུཊ་བོལ་རྩེད་དེ་ཞིག་ར། ང་ད་ནི་ནང་ལ་སྐད་བཏང་སོང་། ནང་ལོགས་འགྲོ་ཡ་ཡིན། ད་དེ་འདྲ་དེ་དགོང་དག་ཞལ་ལག་དེ་རིང་མཉམ་དུ་ཞལ་ལག་དང་ཆང་ཚང་ཞིག་འདུག་ར། ཨ་ནི་ད་ད་ལྟ་ཞལ་ལག་དུ་བཏང་ཡ་འགོ་བཙུགས་ཚར་སོང་། ཨ་ནི་ད་རྩེད་མོ་རྩེད་དེ་ཞིག་ར། ད་རྩེད་མོ་ཆ་ཚང་ཞིག་ང་སྟོན་ཐུབ་མ་སོང་དེ་རིང་དོ། ག་ཅི་ད་ནི་ནང་ལ་ལས་ཀ་བྱེད་ཡ་འོང་འདི། ཨ་ནི་ད་ཞལ་ལག་སྣ་ཁ་འཛོམས་པོ་ཞུ་འདུག་བྱས་ར། ལགས་སོ། ཨ་ནི་ད་དེ་རིང་ད་ན་ཕུ་སིལ་ད་ཅིག་ཨ་ནི་ཨོ་པ་ནིང་དེ་ཁོ་རང་ཚོ་གྲ་རྒྱས་པོ་ཞུ་བྱས་ཤག་ར། ད་གིན་དུས་སླེབས་པ་དང་ཨིཌ་ལི་འདྲ་བོ་དེ་འདྲ་ཟ་ཡ་བྱས། འདི་རྗེས་ལ་ཇ་དང་འབྲས་སིལ་བྱས། ཨ་ནི་འདིའི་རྗེས་ལ་ཨ་ནི་ཅིག་རྩེད་མོ་འགོ་བཙུགས་པ་དང་ཨ་ནི་ཁོ་རང་ཚོ་གི་ད་ཅིག་དེ་ལ་ཆུ་བྱས། ཨ་ནི་ཇུས་བྱས་འདྲ་མི་འདྲ་ད་ཁོ་རང་ཚོ་གི་མང་པོ་ཞིག་ད་དུས་སུ་གྲ་སྒྲིག་བྱས་ཤག་ར། ཨ་ནི་དེ་མ་ཟད་པའི་ད་ལྟ་དགོང་དག་དེ་ལ་ཨ་ནི་ཞལ་ལག་པའི་དུས་སུ་གྲ་སྒྲིག་བྱས་ཤག་ར། ཨ་ནི་ད་ཅིག་ཁ་ལོར་དགོང་ཇ་དེ་ཧང་སང་གི་ཨ་ནི་ཁོ་རང་ཚོ་ཡག་པོ་བྱས་ཤག་ར། ཨ་ནི་བྱ་བ་ལམ་ལྷོང་ཡོང་ཡ་དང་ཨ་ནི་དངོས་གནས་ཁོ་རང་ད་ང་རང་ཚོའི་གཞིས་ཆགས་ཀྱི་ཨ་ནི་ཅིག་ན་གཞོན་དུ་ད་དེ་འདྲ་གི་ད་ཐང་འདི་ཡག་པོ་དེ་ཨ་ནི་བེད་སྤྱོད་ཡག་པོ་བཏང་ཐུབ་པ་གི་ཨ་ནི་དུས་སུ་སྨོན་ལམ་ཡོད། ལགས་སོ། ཨ་ནི་ཚང་མ་ལ་གུཌ་ནའིཊ། ཚེ་རིང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་